བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་7པའི་ཚེས་25ཕྱི་མ་དང་། ཕྱི་ལོ་2012ཟླ་བ་9པའི་ཚེས་11གཟའ་མིག་དམར་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཁ་སང་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་དབུས་བོད་སློབ་འཛིན་ཚོགས་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་མཛད་སྒོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་ནེ་རུས་བོད་མི་སྐྱབས་བཅོལ་བའི་ཕྲུ་གུ་ཚོའི་ཤེས་ཡོན་ཐོག་ལ་སྐུ་ངལ་ག་ཚོད་བསྐྱོན་ཡོད་པ་ལུང་འདྲེན་གནང་ནས། ཁོང་གི་ཞལ་རས་དེ་ད་དུང་ཡང་ཧ་ཅང་གསལ་བོར་ཐུགས་དྲན་གསོ་ཡོད་པའི་བཀའ་སློབ་ཕེབས་འདུག། མཛད་སྒོར་རྒྱ་གར་གཞུང་གི་མིའི་ནུས་ཁུངས་ཡར་རྒྱས་བློན་ཆེན་སྐུ་ཞབས་ཀ་པིལ་སི་བལ་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཆོག། སྤྱི་འཐུས་ཚོགས་གཞོན་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་། དབུས་བོད་སློབ་འཛིན་ཚོགས་ཀྱི་ཚོགས་གཙོ་དང་ངེས་སྟོན་པ། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་མི་སྣ་ཁག་ཅིག་བཅས་ནས་མཉམ་ཞུགས་གནང་འདུག། རྒྱ་གར་གཞུང་གི་མིའི་ནུས་ཁུངས་ཡར་རྒྱས་བློན་ཆེན་སྐུ་ཞབས་སི་བལ་མཆོག་གིས་འདས་པའི་ལོ་50འདིའི་ནང་བོད་སློབ་འཛིན་ཚོགས་ཀྱིས་བོད་མི་སྐྱབས་བཅོལ་བའི་ཕྲུ་གུ་ཚོའི་ཤེས་ཡོན་སློབ་གསོའི་ཐད་ལ་ཞབས་འདེགས་གང་འཚམ་ཞིག་བཞག་ཐུབ་པ་བྱུང་ཡོད་ལ། མ་འོངས་པར་ཡང་མུ་མཐུད་ནས་དེ་ལས་ལྷག་པའི་ཞབས་འདེགས་སྒྲུབ་ཐུབ་པའི་རེ་བ་ཡོད་གསུངས་འདུག། བཀའ་བློན་ཁྲི་པས་རྒྱ་གར་གཞུང་མང་གཉིས་དང་ལྷག་པར་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་ཁག་གི་དགེ་རྒན་ལས་བྱེད་རྣམ་པའི་བཀའ་དྲིན་ལ་བརྟེན་ནས་ད་ཆ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་ཁོང་རང་ཉིད་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་ཁྲིམས་ཞིབ་པ་སོགས་གནའ་དེང་གཉིས་ཀའི་ཤེས་ཡོན་ལྡན་པའི་མི་སྣ་མང་དག་ཞིག་བསྐྲུན་ཐུབ་པ་བྱུང་བར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུས་པ་གནང་འདུག། དབུས་བོད་སློབ་འཛིན་ཚོགས་ཞེས་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཐོག་མར་རྒྱ་གར་ནང་སྐྱབས་བཅོལ་དུ་འབྱོར་སྐབས་གཞོན་སྐྱེས་ཚོར་ཕྱི་ནང་གི་ཤེས་ཡོན་གཉིས་ཀ་ལྡན་པ་ཞིག་ཏུ་གསོ་སྐྱོང་གནང་རྒྱུ་ནི་བོད་བསྟན་སྲིད་མི་རིགས་ཆེད་གང་གི་ཐད་ནས་གལ་ཆེན་པོར་གཟིགས་ནས། སྐབས་དེ་དུས་ཀྱི་རྒྱ་གར་སྲིད་བློན་ནེ་རུ་མཆོག་ལ་བཀའ་མོལ་ཞུས་པར། ནེ་རུས་ཞལ་བཞེས་གནང་ནས་བོད་མི་སྐྱབས་བཅོལ་བ་རྣམས་ཀྱི་ཤེས་ཡོན་ཐོག་ལ་ཞབས་འདེགས་ཞུ་རྒྱུའི་ཆེད་དུ་གསར་འཛུགས་གནང་བའི་ཚོགས་པ་ཞིག་རེད། ཚོགས་པའི་ལས་འགན་གཙོ་བོ་ནི་བོད་མི་སྐྱབས་བཅོལ་བའི་དགོས་མཁོ་དང་ཆ་རྐྱེན་ལ་གཞིགས་ནས་ཉིན་མོའི་སློབ་གྲྭ་དང་གཏན་འཇགས་སློབ་གྲྭ་གང་རུང་གསར་འཛུགས་དང་འཛིན་སྐྱོང་བྱ་རྒྱུ་དེ་ཡིན། དབུས་བོད་སློབ་འཛིན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ནི་རྒྱ་གར་དབུས་མིའི་ནུས་ཁུངས་ཡར་རྒྱས་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་དེ་ཚོགས་གཙོ་དང་། དེ་འོག་ལ་རྒྱ་གར་བ་ཚོགས་མི་བཞི་དང་བོད་མི་ཚོགས་མི་བཞི་བཅས་བརྒྱད་ཡོད་པ་རེད། ད་ལྟའི་ཆར་དབུས་བོད་སློབ་འཛིན་ཚོགས་ཀྱི་ཁོངས་སུ་གཞི་རིམ་གོང་མ་དང་བར་མ་འོག་མ་བཅས་ཁྱོན་སློབ་གྲྭ་གྲངས་28དང་སློབ་ཕྲུག་བསྡོམས་ནས་7556ཡོད་པ་རེད་འདུག། མ་སུ་རི་གཏན་སློབ་ནི་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་གཏན་འཇགས་སློབ་གྲྭ་ཐོག་མ་དང་ཆེ་ཤོས་ཡང་ཡིན། སློབ་གྲྭ་འདི་ནས་ཐོན་པའི་སློབ་ཕྲུག་སྟོང་ཕྲག་མང་པོས་དེང་སྐབས་བོད་མིའི་སྒྲིག་འཛུགས་དང་སྤྱི་སྒེར་ཚོགས་པ་མང་པོའི་ནང་འགན་འཁུར་ཆེ་བཞེས་ཀྱི་ཕྱག་ལས་གནང་བཞིན་ཡོད། བོད་མིའི་སྤྱི་ཚོགས་ལ་ཆ་མཚོན་ན་ཚོགས་པ་འདི་ནི་ཤིན་ཏུ་ནས་བཀའ་དྲིན་ཆེན་པོ་ཡིན། མ་འོངས་པར་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཚང་མས་འཛིན་སྐྱོང་བོད་མིའི་སྒྲིག་འཛུགས་ནས་རྩིས་བཞེས་གནང་རྒྱུའི་ལས་རིམ་ཡང་ད་ལྟ་འགྲོ་མུས་སུ་ཡོད་པ་རེད། ད་རེས་དབུས་བོད་སློབ་འཛིན་ཚོགས་ཀྱི་50དུས་དྲན་མཛད་སྒོར་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ། སློབ་གྲྭའི་འཛིན་སྐྱོང་འགན་འཛིན། དབུས་བོད་སློབ་འཛིན་ཚོགས་ཀྱི་འཛིན་རིམ་བརྒྱད་པ་ཡན་གྱི་སློབ་གྲྭ་ཁག་ནས་དགེ་རྒན་རེ་དང་སློབ་ཕྲུག་གཉིས་རེ། དེ་བཞིན་ལྡི་ལིར་གནས་སྡོད་གཞོན་སྐྱེས་སློབ་ཕྲུག་བཅས་ཁྱོན་མི་གྲངས་700བརྒལ་བ་བཅར་ཏེ་50དུས་དྲན་གྱི་མཛད་སྒོ་གཟབ་རྒྱས་ངང་ཚོགས་འདུག། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་7པ་ཚེས་26རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་ནབ་སོ་དང་། ཕྱི་ཟླ་9པའི་ཚེས་12འབྱུང་འཕྲོད་ཆུ་ཀླུང་སེར་ཆ་ཞན་པ་དང་། ལྷག་པར་དུ་འདི་ཉིན་སྔ་དྲོ་ཕྱག་ཚོད་6དང་སྐར་མ་12ནས་ཉི་མ་ནག་པས་དུས་རྒྱུན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་འགོ་རྩོམ་མི་རུང་། ཁྱད་པར་དུ་ནོར་རྫས་ཕྱིར་གཏོང་བ་དང་ཚོང་ལས་གསར་འཛུགས་བག་མ་གཏོང་ལེན་མི་རུང་བའི་ཡིད་གཟབ་གནང་དགོས། ཡང་འདི་ཉིན་མཁར་གྱི་གནམ་སྒོ་འཁེལ་བས་ཁང་པ་གསར་དུ་རྒྱག་པ། དེ་བཞིན་ཁང་པ་ཉམས་གསོ་བྱེད་པ། ཁང་པ་སྤོ་བར་ངན་པས་འཛེམ་པ་གནང་དགོས། ཡང་འདི་ཉིན་ཆུ་བཟང་ཡང་འཁེལ་བས་ཆོས་སྐྱོང་ལ་ངན་པ་ཡིན། འོན་ཀྱང་འདི་ཉིན་ངེས་པར་དུ་ཆོས་སྤྱོད་བྱེད་དགོས་ཚེ། དེའི་ལྟོ་ཆོས་སུ་ནང་ནས་ཕྱིར་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་ལྟོ་ཆོས་བྱས་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་7པ་ཚེས་27རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་རྒྱལ་དང་། ཕྱི་ཟླ་9པའི་ཚེས་13འབྱུང་འཕྲོད་མེ་རླུང་སྔ་དྲོ་ཕྱག་ཚོད་7པ་ནས་སེར་ཆ་བཟང་བས་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། སྦྱིན་སྲེག་དང་དབང་བསྐུར་བ། དཀྱིལ་འཁོར་བཞེངས་པ། ལྷ་ཁང་དང་མཆོད་རྟེན་བཞེངས་པ། རྒྱན་ཆ་ཉོས་པ། ཚོང་ལས་གསར་འཛུགས། ཞིང་ལས་ས་བོན་འདེབས་པ། ཁང་པ་སྤོ་བ། དེ་བཞིན་ཁང་པ་ཉམས་གསོ་བྱེད་པར་བཟང་བ་དང་། ལྷག་པར་དུ་དགེ་འདུན་པ་རྣམས་ཆོས་ཕྱོགས་ཀྱི་ལས་སྒྲུབ་པར་བཟང་བ་ཡིན། ཡང་འདི་ཉིན་སྒྲུབ་སྦྱོང་ཡང་འཁེལ་བས་དམིགས་བསལ་གྱི་བཟང་ངོ་ཆེ། ཡང་སྒོས་ལོ་རྟགས་སྟག་ཡོས་གཉིས་ཀྱི་ལྷ་ས་ཡིན་པས་ལམ་འགྲོ་ཆེ་བ་དང་། ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འདི་ཉིན་སྔ་དྲོ་ཕྱག་ཚོད་5པ་ནས་ཉིན་རྒྱབ་ཕྱག་ཚོད་དང་པོའི་བར། ཚེས་ཀྱི་ས་བདག་གཟིམ་ཕུང་བྱང་ནས་ལྷོ་ཡི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་ཕྱོགས་ཏེ་ལས་དོན་རྣམས་འགོ་བཙུགས་མི་རུང་། འོན་ཀྱང་ཕྱོགས་དེར་ལས་དོན་རྣམས་ངེས་པར་དུ་སྒྲུབ་དགོས་ཚེ་དེའི་ཟློག་ཐབས་སུ་སྤགས་ཀྱི་སྡིག་པའི་སྒོ་ཞིག་བཟོ་བ་དང་། དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་གཟིམ་ཕུང་མགྱོགས་པས་ཕྱོགས་དེར་འཕྱར་བས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་དེ་ཉིན་བག་གི་གནམ་སྒོ་འཁེལ་བས་བག་མ་གཏོང་ལེན་མི་རུང་བས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།